ཡོངས་ལ་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་གཉེར་ཞུ་མཁན་རིག་འཛིན་ཡིན། ད་ང་ཚོའི་དེ་རིང་གི་སྐུ་མགྲོན་དེ་བོད་ཀྱི་གློག་བརྙན་བཟོ་སྐྲུན་པ་དང་བོད་དོན་འཐབ་རྩོད་པ་གཞན་ཕན་ཁྱིམ་གསར་ལགས་ཡིན། ཁོང་གིས་ད་ལྟ་ཕན་གློག་བརྙན་ཐུང་བ་གཉིས་དང་དངོས་བྱུང་གློག་བརྙན་གཅིག་དེ་ག་ནང་བཞིན་རྒྱ་གར་བོ་ལི་ཝུཌ་ཀྱི་གློག་བརྙན་གཅིག་བཅས་བཟོ་སྐྲུན་བྱས་ཡོད་མ་ཟད། རྒྱ་གར་གྱི་ཤ་ཏི་སི་ཏན་ཞེས་པའི་གི་གློག་བརྙན་གཅིག་གི་ནང་ལ་འཁྲབ་སྟོན་གནང་ཡོད་རེད། ད་རིང་མིན་ཁོང་གིས་བོད་པའི་སྒྲུང་གཞི་ལ་བཞག་པའི་ཨ་མི་རི་ཀའི་ཧོ་ལི་ཝུཌ་ཀྱི་གློག་བརྙན་གྲགས་ཆེ་བ་ཅིག་བཟོ་རྒྱུའི་ད་གྲ་སྒྲིག་གནང་གི་འདུག་ད་ད་ལྟའི་ཆ་ལ་ཁོང་ཨ་མི་རི་ཀ་དང་ཁེ་ན་ཌའི་ནང་གི་བོད་མི་གནས་སྡོད་བྱེད་སའི་ས་གནས་ཁག་ཅིག་ལ་སྐོར་སྐྱོད་བྱས་ཏེ། ཁོང་གིས་བཟོ་སྐྲུན་བྱས་པའི་གློག་བརྙན་Broken Wings་ཞེས་པ་དེ་གཟིགས་འབུལ་ཞུ་གི་ཡོད་མ་ཟད། ཨ་ནི་ས་གནས་ཀྱི་བོད་མི་ཚོ་ལ་སྒྱུ་རྩལ་དང་འཐབ་རྩོད་ཐད་ལ་གཏམ་བཤད་གནང་བཞིན་ཡོད་རེད། ད་དེ་རིང་གི་ལས་རིམ་འདིའི་ནང་ལ་ཁོང་གིས་ད་ད་ལྟ་ཕན་བཟོ་སྐྲུན་བྱས་པའི་གི་གློག་བརྙན་དང་ཨ་ནི་སྒྱུ་རྩལ་གྱི་བརྒྱུད་རིམ་དང་ཉམས་མྱོང་དེ་འདྲའི་ཐད་ལ་བཀའ་མོལ་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། གཞན་ཕན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ད་ལྟ་ཅིག་ངའི་གློག་བརྙན་སྐོར་ལ་ཞུས་པ་ཡིན་ན། ད་ལྟ་གཞན་ཕན་ལགས་ཀྱི་གློག་བརྙན་ད་ངའི་ངོ་སྤྲོད་ནང་ལ་ཞུ་ངེས་རེད། གློག་བརྙན་ཁ་ཤས་ཅིག་བཟོས་ཡོད་རེད། གློག་བརྙན་བཟོས་པ་མང་ཆེ་གི་སྒྲུང་བྲིས་སྒྲིག་སྦྱོར་བྱས་པར་རྒྱག་ཡས་འཁྲབ་ཁྲིད་བྱས་ལ་མཚོན་པའི་གི་གང་ལྟར་ལས་དོན་མང་ཡོངས་རྫོགས་འདྲ་བོ་ཅིག་གཞན་ཕན་ལགས་ཁྱོད་རང་སྒེར་གྱིས་གནང་གི་ཡོད་ས་རེད། འདི་འདྲ་ཅིག་ཡིན་ན་མེད་ན། ཡིན་པ་ཡིན་ན་ད་དེ་ཚོ་ཆ་ཚང་ཅིག་ཁྱོད་རང་སྒེར་གྱིས་ག་འདྲ་ཕྱིན་བྱེད་ཐུབ་ཀྱི་ཡོད་རེད། ད་བྱེད་ཐུབ་ཡ་དེ་ང་རང་མཁས་དྲགས་ནས་ད་འཇོན་དྲགས་ནས་ད་ཅིག་རྫིག་དྲགས་ནས་ད་དེ་འདྲ་ཅི་ཡང་མ་རེད་ལ། དེ་ང་ཚོ་ལ་ཡང་དཔལ་འབྱོར་ཐུག་ས་དེ་དཔལ་འབྱོར་ལ་རེད་ལ། ད་བ་ཇེཊ་ཡང་ང་ཡང་ཅིག་ཆུང་ཆུང་སྒང་ནས་ང་རང་དཔེ་བསམ་བློ་བཏང་སྟངས་དཔེ་རང་དབང་ཡོད་མཁན་མི་ཅིག་ཡིན། ང་རང་སོ་སོ་དཔེ་གུ་ཡངས་པོ་ཅིག་ཡིན། ད་སོ་སོ་བྱེད་དགོས་ཀྱི་ཡོད་རེད། ངེད་ཀྱི་ལས་ཀ་སོ་སོ་གིས་བཙུགས་པ་ཟམ་པ་རེད། སོ་སོ་ད་འགྲོ་དགོས་རེད་ལབ་ཡ་ཅིག་ཡོད་ལ། ད་ངེད་ཀྱིས་བདམས་རེད་ལམ་ཁ་དེ། ང་རང་སྔོན་མ་དངུལ་ཁང་ལས་ཀ་ལས་ཀ་ཡག་པོ་དེ་ཚོ་ཚང་མ་གཡུགས་ནས་ངེད་ཀྱི་སྒྱུ་རྩལ་ལམ་ཁ་དེ་ད་ངེད་ཀྱིས་བདམས་ཀྱི་ཡོད་རེད། ད་དེ་རྙོག་དྲ་བཤད་ན་འགྲིག་གི་མ་རེད། སུ་ལ་ལབ་ཡ་ཡོད་མ་རེད། ཡག་ན་སྡུག་ན་ང་རང་སོ་སོ་བདམས་ཀྱི་ཡོད་རེད་བ་ལ། ད་དཀའ་ལས་རྒྱག་བརྩོན་འགྲུས་བྱེད་སློབ་སྦྱོང་བྱེད། ཨ་ནི་དང་པོ་དང་པོ་ད་ལྟ་ད་མ་རེད། དང་པོ་དང་པོ་གློག་བརྙན་གསུམ་བཞི་དང་པོ་ང་རང་ཕལ་ཆེར་ཕལ་ཆེར་ཚང་མ་ང་རང་བྱེད་ཀྱི་ཡོད། དེ་འཇོན་དྲགས་ནས་མ་རེད་ལ། དེ་དངུལ་གྱི་དཀའ་ངལ་གྱི་ཆེད་ནས་ད་སོ་སོ་བྱེད། ཨ་ནི་སོ་སོ་བྱེད་དུས་དུས་ཚོད་ཏོག་ཙམ་མང་རུ་དགོས་ཀྱི་རེད་བ་ལ། རེད་རེད། མི་གཅིག་གིས་ཞྭ་མོ་10་གོན་དགོས་རེད་བ། རེད། ད་ལྟ་གཞན་ཕན་ལགས་ཀྱི་གློག་བརྙན་གསར་ཤོས་དེ་Broken Wings་ཞེས་པ་དེ་རེད། ད་ད་ལྟའི་ཆ་ལ་གཞན་ཕན་ལགས་ཨ་མི་རི་ཀ་དང་ཁེ་ན་ཌ་ཁུལ་གྱི་བོད་མི་གནས་སྡོད་བྱེད་སའི་ས་ཁུལ་མང་པོ་ཅིག་ལ་ཕེབས་ནས་གློག་བརྙན་དེ་མི་མང་ལ་གཟིགས་འབུལ་ཞུ་གི་ཡོད་རེད། དང་པོ་གློག་བརྙན་དེ་ག་རེ་སྐོར་ལ་སྒྲུང་གློག་བརྙན་དེ་གི་སྒྲུང་དེ་ག་རེ་ལ་གཞི་བཞག་ནས་བཟོས་པ་ཅིག་ཆགས་ཀྱི་ཡོད་རེད། ད་གློག་བརྙན་དེ་particular Broken Wings་ལབ་ཡ་དེ་ད་ང་རང་སྐྱེས་ས་འཚར་ལོངས་བྱེད་ས། ང་ལོ་19 18་19་བར་དུ་ང་རྡོ་རྗེ་གླིང་ལ་སྐྱེས་ནས་འཚར་ལོངས་བྱས་རེད་བ་ལ། ད་ང་ཚོ་འཚར་ལོངས་བྱེད་དུས་ག་ལ་ད་སོ་སོ་ག་རེ་ལབ་དགོས་རེད། ད་ང་རང་ཚོ་སོ་སོ་རླུང་རྟ་ཆག་ནས་ཡིན་ན་རེད། གང་ཞིག་ད་སྔོན་མ་ནས་ཅིག་ཅིག་ང་རང་ཚོ་ཕ་མེས་དང་སོ་སོ་གི་མི་རིགས་ཀྱི་ད་སོ་སོ་ལུང་པ་ཅིག་ཤོར་ཚར་བ་ལ། རེད་བ། ཡང་ད་སྐྱེས་ས་དེ་རྡོ་རྗེ་གླིང་བྱས། ང་ཚོ་འཚར་ལོངས་བྱེད་དུས་ཡང་ཕ་གི་ལ་ཕ་གི་གི་ས་གནས་ཀྱི་རྙོག་དྲ། རེད། ཆབ་སྲིད་གོར་ཁ་ལན་གྱི་རྙོག་དྲ། རྙོག་དྲ་ཚ་པོ་སྐབས་ལ་ང་ཚོ་འཚར་ལོངས་བྱེད་ཀྱི་ཡོད་ལ། ང་ཚོ་ཊིན་ཨེཇ་འདྲ་བོ་རེད། རེད་བ། ང་ཚོ་འཚར་ལོངས་བྱེད་དུས་ག་ལ་ད་ང་རང་ཚོ་གི་མཐོང་རྒྱུ་དཀའ་ངལ་མང་པོ་ཅིག་ཡོད་རེད་བ། འདི་སྐོར་ལ་སྒྲུང་ཅིག་བཟོས་ནས་ད་ང་རང་ཚོ་ཕ་གི་གི་བསྡད་མཁན་ས་གནས་བསྡད་མཁན་མི་འདི་ཚོ་ལ་ཕན་གི་རེད། ཁོང་ཚོ་གི་ད་ལྟ་བར་དུ་སྒྲུང་འདི་དང་གློག་བརྙན་འདི་གོར་ཁ་ལན་ལབ་ནས་ཚིག་འདི་གློག་བརྙན་གཅིག་བུ་ལ་བསྟན་ཐུབ་ཡོད་མ་རེད། ངེད་ཀྱིས་གཅིག་བྱེད་ཡ་འདི་ང་རང་སོ་སོ་ད་ཤ་ཞེན་ཡོད་རེད། སོ་སོ་སྐྱེས་ས་ཅིག་རེད། གཞན་པ་འདི་ག་རེ་ཟེར་ན་ང་ཚོ་གཏིང་ཟབ་པོ་བཏང་ན་ང་ལ་བོད་པ་མང་པོ་གིས་དྲིས་མྱོང་། བོད་པ་ཡིན་པ་ཁྱེད་རང་འདི་འབྲེལ་བ་མི་འདུག་ཨ། འདི་ག་རེ་ཟེར། ཧིན་དི་མུ་བི་ནི་ཚང་མ་གིས་ལྟ་གི་འདུག་བོད་པ་འབྲེལ་བ་ཡོད་མ་རེད་པ་ལ། འབྲེལ་བ་ཡོད་དུ་ཡོད། འདི་བོད་པ་གཅིག་གིས་བཟོས་རེད་པ། གཅིག་འབྲེལ་བ་འོ་འདི་ཆགས་སོང་བ། གཉིས་འདི་ཀ་རྡོར་ཁང་གསུམ་ལ་བོད་པ་སྔོན་མ་ནས་དཔེ་མང་པོ་ཡོད་རེད། རེད་རེད། རྡ་རམ་ས་ལ་ལ་ཀ་རྡོར་ཁང་གསུམ་ནས་མི་མང་པོ་ཞེ་པོ་སྔོན་མ་སྔོན་མ་དང་པོ་གྲངས་མང་པོ་འགྲོ་ཡོད་རེད། ང་ཚོ་ཨེམ་ཆི་དང་ཤོས་ཌོག་ཊར་དང་ཤོས་རྡོ་རྗེ་གླིང་ནས་རེད། དེ་མང་པོ་ཅིག་ཡོད་རེད་པ་ལ། མི་གློག་བརྙན་འདི་བཟོས་པའི་སྐབས་སུ་བོད་པ་གློག་བརྙན་བཟོ་མཁན་ལ་དབྱིངས་ཡོད་མཁན་ལོ་གཞོན་པ་མང་པོ་ཅིག་ལ་ཡང་ཁྱེད་རང་གིས་ཅིག་སྦྱོང་བརྡར་བྱེད་ཀྱི་གོ་སྐབས་དེ་འདྲ་གནང་ཡོད་ས་རེད་བ། ཨའོ། ད་ཚང་མ་སྦྱང་ག་ཤོག་བྱེད་ལབ་རེད་བ། ད་ག་རེ་ཆགས་ཟེར་ན་རིག་འཛིན་ལགས། ད་ལྟ་གི་སྐུ་མདུན་གྱི་ད་ལྟ་ཅིག་དཀའ་ངལ་ད་ལྟ་རྙོག་དྲ་ཅིག་བྱུང་སོང་ལ། འདི་མཉམ་དུ་ཡང་འབྲེལ་བ་ཡོད་རེད། འབྲེལ་བ་ཆགས་ཀྱི་རེད་བསམ་ཡོད་མ་རེད། ཡིན་ན་འབྲེལ་བ་ག་འདྲ་ཅིག་ཡོད་རེད་ཟེར་ན། གློག་བརྙན་འདི་བཟོས་ནས་ད་ཕལ་ཆེར་ལོ་གཉིས་ཙམ་འགྲོ་གི་ཡོད་རེད་ལ། ཕ་གི་ལ་ཨ་ནི་དཀྱིལ་མ་ལ་ཀོ་བིཌ་དང་དཀའ་ངལ་མང་པོ་འཕྲད་རེད་བ་ལ། ད་ལྟ་གློག་བརྙན་འདི་བཟོས་དུས་ཕ་གིར་བསྡད་མཁན་ཀ་རྡོར་ཁང་གསུམ་བསྡད་མཁན་བོད་པ་ཚོ་ལ་དཔེ་ཕན་གྱི་ཡོད་རེད། ཕ་གིར་ཡང་ཕ་གིར་གྱི་མི་རིགས་ཀྱི་མི་དེ་ཚོ་ང་ཚོ་བོད་པ་ལ་མཚམས་མཚམས་མ་དགའ་ཡ་འདྲ་བོ་ཆགས་སྲིད་པ་རེད། རྒྱ་གར་ལ་ཡིན་ན་ཨིན་འདྲ་བྱུང་སོང་། སྔོན་མ་རྡ་རམ་ས་ལ་ལྷོ་ཕྱོགས་ལ། ད་ཕ་གིར་བསྡད་མཁན་དེ་ཚོ་མཉམ་དུ་ད་བོད་པ་གཅིག་གི་རེད་ཅིག་བཟོས་རེད་ལབ་ནས་ཅིག་འབྲེལ་བ། ཨ་ནི་ང་རང་ཡིན་ན་སྒེར་གྱི་ཕ་གི་ལ་དཔོན་པོ་དེ་ཚོ་རྡོ་རྗེ་གླིང་གི་ཆབ་སྲིད་པ་དང་དཔོན་པོ་ཚང་མ་འབྲེལ་བ་དཔེ་ཡག་པོ་ཡོད། རེད། ད་ཁ་སང་སྐུ་མདུན་དེ་འདྲ་ཆགས་དུས་ལ་ང་རང་དེ་ནས་ཕར་ཁ་པར་བཏང་ནས་ཕ་གི་གི་དཔོན་པོ་དེ་ཚོ་ལ་སྐད་ཆ་བཤད་ནས། ད་ང་ཚོ་བོད་པ་གི་ཅའུ་ར་སྟ་ལ་བོད་པ་ཚང་མ་འཛོམས་ནས་དེ་རེ་ལི་ཅིག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གི་ཨོ་ཕི་ཤལ་ལི་རྒྱབ་སྐྱོར། ཕ་གི་གི་ཆབ་སྲིད་པ་གི་རྒྱབ་སྐྱོར་གནང་དགོས་རེད། ཁོང་རང་ཚོ་བྱེད་སྲིད་ལ། ཨོ་ལགས་སོ། ད་འབྲེལ་བ་འདི་འདྲས་འདི་འདྲས་འདི་འདྲས། ད་ང་ཚོ་འདི་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་དང་མཐོང་རྒྱ་ཆེན་པོ་བྱེད་དགོས་ཡ་དེ་དཔེ་གལ་ཆེ། ང་ཚོ་ འདི་ག་ཁྲིད་གཅིག་པོ་ལྟ་ར་བ་ལ། རེད། ད་དེ་འདྲས་རེད་ལགས། རེད། ད་ཅིག་གློག་བརྙན་འདི་ཡོངས་གྲགས་ཀྱི་ཐོག་ནས་ད་མི་མང་ལ་གཟིགས་འབུལ་མ་ཞུ་བའི་གོང་ལ་ཐེངས་མ་དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བཞུགས་སྒར་རྡ་རམ་ས་ལ་རྒྱབ་པའི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཚོ་ལ་གློག་བརྙན་དེ་ཐོག་མ་གཟིགས་འབུལ་ཞུས་འདུག་འདི་རྒྱུ་མཚན་ག་རེ་ཡིན་ན་ཅིག་སྐབས་དེ་དུས་མྱོང་ཚོར་འདྲ་ཅིག་ག་འདྲ་བྱུང་སོང་། ད་འདི་ངའི་ལག་པ་ལ་བཅད་ཡོད་མ་རེད་ལ། ངས་ཀྱི་འཆར་གཞི་བཏིང་གི་ཡོད་མ་རེད། ང་རང་འདི་འདྲས་བསམ་ནས་བྱེད་ཀྱི་ཡོད་མ་རེད། ང་རྡ་རམ་ས་ལ་ལ་འགྲོ་དགོས་ཡ་དེ། ང་སྒེར་གྱི་མི་གཅིག་གིས་ད་ང་རང་ད་ཅིག་འབྲེལ་བ་མང་པོ་ཅིག་ཡོད་རེད། ཕྱི་རྒྱལ་ཁག་རྒྱ་གར་ཁག་ལ་འབྲེལ་བ་མང་པོ་ཅིག་བཟོ་གི་ཡོད་རེད། ང་རང་བསམ་བློ་མང་པོ་བཏང་མཁན་ཅིག་རེད། མང་པོ་བྲིས་ཀྱི་ཡོད། སྤྱི་ཚོགས་ལ་ཆབ་སྲིད་དོ་སྣང་མང་པོ་བྱེད་ཀྱི་ཡོད། གོ་རྟོགས་ལ་ཅིག་ཆགས་ཡ་གི་དོ་སྣང་མང་པོ་བྱེད། ད་ངས་ཀྱི་རྡ་རམ་ས་ལ་ལ་དམིགས་བསལ་གྱི་ཤེས་རིག་ལས་ཁུངས་ལ་Education Department ཨ་ནི་སྲིད་སྐྱོང་ཁོང་ལ་ཡིན་ནའི་རེད། ད་སྲིད་སྐྱོང་ད་སྔོན་མ་ད་རང་བཙན་དབུ་མའི་ལམ་ནས་ཅིག་སྤྱི་ཚོགས་སྦུག་ལ་རྙོག་དྲ་མང་པོ་རེད། ངས་ཀྱི་དེ་བརྡབ་གསིག་དེ་མེད་པ་བཟོ་ཡ་ཆེད་དུ་ང་རང་བཙན་རྩོད་མཁན་གཙང་མ་ཅིག་ཡིན། སྲིད་སྐྱོང་དབུ་མའི་ལམ་གཙང་མ་ཅིག་རེད། ཡིན་ནའི་ང་ཚོ་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་འདུག་བ། ཀུན་སློང་གཙང་མ་དགོས་རེད། ཨ་ནི་སོ་སོ་གི་ང་རྒྱལ་དང་སོ་སོ་གི་ཨེ་ཇེན་ཌ་ཅིག་ལབ་ཀྱི་འདུག་བ། དེ་ཟུར་ལ་བཞག་ཐུབ་དགོས་རེད་བ་ལ། ངས་ཀྱི་ཕར་འགྲོ་ནས་ཤེས་རིག་ལས་ཁུངས་ལ་དམིགས་བསལ་གྱི་བོད་པ་སློབ་གྲྭ་ཁག་རྒྱ་གར་རྒྱལ་ཡོངས་ལ་སློབ་གྲྭ་ཁག་དང་ཚང་མ་ལ་ང་རང་དང་ལ་ཐོན་ནས་འགྲོ་གི་ཡིན། ཕ་གིའི་གི་དགེ་རྒན་ཚོ་དང་ཕེ་ཀལ་ཊི་དང་ཨ་ནི་སི་ཊུ་ཌེན་ཊི་འཛིན་གྲྭ་དགུ་པ་10་པ་11 12་ཁོ་རང་ཚོ་ལ་ཝརཀ་ཤོབ་འདྲ་པོ་བྱས་ནས་ད་ཅིག་ལྟ་བ་གསར་པ་དང་བསམ་བློ་བཏང་སྟངས་གསར་པ་དང་ཀི་རི་ཨེ་ཊིབ་དང་དེ་ཚོ་ང་ཚོ་ངས་ཀྱི་ག་རེ་ཕན་ཐོགས་ས་རེད། དེ་ཕྱིན་འགྲོ་རེད་བ་ལ། ཨ་ནི་ཞོར་ལ་གློག་བརྙན་བསྟན་ཡག་གི་ད་སྒྲུང་ཁོ་རང་ཡོད་མ་རེད། ཕ་གི་ལ་སྐད་ཆ་ཁོ་རང་ཡོད་མ་རེད། ཨ་ནི་སྲིད་སྐྱོང་གི་ད་དེ་ཡིན་གཅིག་མིན་གཅིག་བསྟན་དགོས་རེད་ཟེར། ཨ་ནི་སྲིད་སྐྱོང་གི་ད་ཡང་ང་ཚོ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་ཅིག་རེད། ངས་ཀྱི་ད་མེད་ལབ་ཐུབ་མ་སོང་། ཨ་ནི་བོད་མིའི་སྒྲིག་འཛུགས་ལོ་ཆུང་ང་དཔེ་མང་པོ་འདུག་ལ། མང་པོ་གིས་ང་ལ་ངོ་ཤེས་ཀྱི་འདུག་དགའ་པོ་བྱེད་ཀྱི་འདུག་ཨ་ནི་ཁོང་ཚོས་ལྟ་འདོད་བྱེད་ཀྱི་འདུག་ཨ་ནི་ངས་བསམ། ད་འདི་སྐལ་བ་བཟང་པོ་ཅིག་རེད། ང་ཚོ་བོད་པ་རང་གི་དང་པོ་རྟེན་འབྲེལ་འདྲ་བོ་ཅིག་རེད། ད་ལྟ་ན་ཡག་པོ་འདུག་བསམ། ད་ནི་ཕ་བའི་བོད་མིའི་སྒྲིག་འཛུགས་ལ་བསྟན། ཨ་ནི་བོད་མིའི་སྒྲིག་འཛུགས་མཉམ་དུ་ཕར་ཚུར་གམ་ཅིག་བཀའ་མོལ་གནང་ཡག་འདྲ་གོ་སྐབས་འདྲ་བོ་རག་ཅིག་ལའོ། ད་འདི་འདྲའི་འདྲ་བོ་ཅིག་རེད། ད་གོང་ལ་འདི་གསུངས་རེད། གཙོ་བོ་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་པའི་དེ་ཤེས་རིག་ལས་ཁུངས་དང་འབྲེལ་བ་བྱས་ནས་བོད་པའི་གི་ལོ་གཞོན་ན་གཞོན་ཚོ་ལ་གང་ལྟར་ཅིག་གི་ད་ཁི་རི་ཨེ་ཊི་བི་ཊི་ཟེར་དགོས་རེད་པས། གསར་གཏོད་ཀྱི་རྣམ་དཔྱོད་དེ་འདྲའི་དང་འབྲེལ་བའི་ཐོག་ལ་ཅིག་བཀའ་མོལ་གནང་ཡས། ཟབ་སྦྱོང་གནང་ཡས། དེ་འདྲའི་སྐོར་ལ་བཀའ་མོལ་བྱུང་སོང་གསུངས་རེད། ད་ད་ལྟའི་ཆ་ལ་གཞན་པའི་ལ་ཨ་མི་རི་ཀ་དང་ཁེ་ན་ཌའི་ས་ཁུལ་ཁག་ལ་ཕེབས་པའི་སྐབས་སུ་Broken Wings ཞེས་པའི་གློག་བརྙན་དེ་བཏོན་པ་དང་ཆབས་ཅིག་མི་མང་ཚོ་ལ་གཙོ་བོ་དེ་ལོ་གཞོན་པ་ཚོ་ལ་དམིགས་བཀར་བྱས་ནས་གསར་གཏོད་ཀྱི་རྣམ་དཔྱོད་འམ་ཁི་རི་ཨེ་ཊི་བི་ཊི་ཐོག་ལ་གཏམ་བཤད་གནང་གི་འདུག་ཁི་རི་ཨེ་ཊི་བི་ཊི་ཞེས་པ་ཡིན་ན་ཁྱོད་རང་གིས་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས། ད་ཨིན་འདྲ་རེད། ད་ང་ཚོ་ཚང་མ་དཔེར་ཆ་བཞག་ན་ང་ཚོ་ད་ལྟ་ཝ་ཤིང་ཊོན་DC ལ་ཡོད་རེད་བ་ལ། བྱང་ཨ་རི་ལ་རེད། ཨ་རི་སྦུག་ལ་རེད། འཛམ་བུ་གླིང་ལ་ཨ་རི་ནུས་པ་ཆེ་ཤོས་དང་སྟོབས་ཆེ་ཤོས་ཆགས་ཡ་དེ་ཨ་རི་གི་དཔལ་འབྱོར་གྱི་ཕྱུག་པོ་མ་རེད། ཨ་རི་གི་དམག་མི་གི་སྟོབས་ཀྱི་ཕྱུག་པོ་མ་རེད། ཨ་རི་གི་ག་འདྲས་བྱེད་ཟེར་ན་གསར་གཏོད་ཀྱི་རེད་ལ། ཨ་རི་ད་ལྟ་TV། གློག་ཀེམ་ར། མོ་ཊ། གནམ་གྲུ། WhatsApp། YouTube། Google། Netflix། FaceTime། ཚང་མ་དེ་ནས་ཐོན་རེད། ད་མི་གཅིག་གིས་རྔོན་པ་འདྲ་པོ་ཅིག་དྲན་གྱི་ཡོད་རེད་བ། དེ་དང་པོ། ཨོ་ལྕགས་ཀྱི་སྒམ་ཅིག་འཕུར་ན་བསམ་ནས་ཉི་མ་གཅིག་སྔོན་མ་Wright Brothers གིས་དྲན་རེད་བ་ལ། ཨ་ནི་དེ་རིང་གནམ་གྲུ་ང་ཚོ་བསམ་བློ་ཁོ་རང་བཏང་གི་ཡོད་མ་རེད། གནམ་གྲུ་སྦུག་ལ་འཛུལ་རྐྱང་རེད། ཡིན་ནའི་བསམ་བློ་བཏང་དགོས་ཀྱི་རེད། སུ་ཝིཆ་དེ་གློག་དེ་ཡར་མར་མནན་པ་དང་གློག་འབར་ཆགས་ཀྱི་འདུག་བ། ཡིན་ནའི་ང་ཚོ་བསམ་བློ་ཅིག་བཏང་མེད། འདི་ག་འདྲས་ཆགས་རེད། སུ་གིས་བྱས་ཡིན་ན། ག་འདྲས་དྲན་ཡིན་ན། ད་ང་ཚོ་སྤྱི་ཚོགས་ལ་ག་རེ་རེད་ཟེར་ན། ཏིས་མ་འདྲ་ཅིག་བསམ་བློ་བཏང་པ་དང་དྲན་རྒྱུ་འབེལ་པོ་ཟེར་གྱི་ཡོད་རེད། དྲན་རྒྱུ་འབེལ་པོ་ལབ་པ་དང་ང་ཚོ་གིས་ཌིས་མིས། ད་ལྟ་cancel culture ཟེར་གྱི་འདུག་ལ། cancel culture ང་ཚོ་བོད་པ་ལ་སྔོན་མ་ནས་ཡོད་རེད། ལམ་སང་ཀེན་སེལ་བྱེད་བཞག་གི་ཡོད་རེད་ལ། ཏིས་ཁ་སང་པོ་བྱས་ནས་སོ་སོ་གི་བསམ་ཚུལ་ཡོད་བཤད་ན་ཁ་བདེ་པོ་ལབ་བཞག་ཡོད་རེད། འདི་ཀེན་སེལ་ཅིག་རེད་ལ། གཞས་ཞབས་བྲོ་བཏང་ན་སྔོན་མ་ནས་ལུག་ཡོད་རེད། ཞབས་བྲོ་བཏང་སྒྲ་སྙན་བཏང་ན་སྤང་དགོས་ལབ་ཀྱི་རེད། འདི་ཀེན་སེལ་རེད། དཔེ་སེམས་ཁམས་རིག་པ་ཐོག་ནས་གཏིང་ཟབ་པོ་བསམ་བློ་བཏང་ན་དཔེ་སྤྱི་ཚོགས་ལ་གནོད་ཡ་སྐད་ཆ་རེད། སྔོན་མའི་སྐབས་འདི་ལ་ད་ཁག་མི་འདུག་ང་ཚོ་སྤོ་བོ་ཁོ་རང་ཚོ་སྐབས་ལ་ང་ཚོ་སྔོན་མ་ཤེས་ཀྱི་ཡོད་ན་ཤེས་ཀྱི་མེད་མདོག་མདོག་བྱེད་ཡ་ཨོ་གོ། འདི་དཔེ་མ་སྲིད་དཀའ་ངལ་རེད། མི་ང་རྒྱལ་བྱེད་ཡ་ཡོད་མ་རེད། འབུར་ཤོག་བྱེད་ཡ་ཡོད་མ་རེད། སེམས་པ་ནག་པོ་བྱེད་ཡ་ཡོད་མ་རེད་ལ། རེད། ཡིན་ནའི་སོ་སོ་ཤེས་ཀྱི་ཡོད་ན་མི་ལ་བསླབ་ཡ་ད། For me ནང་ཆོས་ཀྱི་གཅིག་ལྟེ་བ་གཅིག་གལ་ཆེ་ཤོས་དེ་ང་རང་ག་རེ་སྦྱངས་ཡིན་ཟེར་ན། སོ་སོ་གི་ཉམས་མྱོང་དང་སོ་སོ་གི་ཡོན་ཏན་མི་མང་ལ་བཀྲམ་དགོས། བཀྲམ་ཐུབ་ཡ་དེ་ཆོས་དཔེ་མ་སྲིད་ཆོས་ཆེན་པོ་རེད་ལ་དེ། རེད། ང་རང་གཅིག་པུ་ད་ང་ཚོ་བོད་པ་ཡིན་འདྲ་རེད། ཟ་ཁང་གཅིག་ཕྱེ་ཡོད་ན་ཨ་ནི་ཇོ་ལགས་ཟ་ཁང་ག་འདྲ་འགྲོ་གི་འདུག་ན། འགྲིག་འགྲིག་རེད། དེ་འདྲའི་དེ་འདྲ་ཅིག་རེད་ལ། ཨ་རི་འགྲོ་ཡ་ཤོག་གུ་ཁ་འགྲིག་སོང་ལ། ད་ག་ད་ཨེ་འདྲ་ད་དཀའ་ལས་ང་ཚོ་གོམས་གཤིས་ད་འདི་ལ་ང་ཚོ་ཡ་རབས་དཔེ་བརྩི་གི་ཡོད་རེད། དྲང་པོ་བསམ་བློ་བཏང་ན་ཡ་རབས་མ་རེད་ར་འདི། རེད། ང་ཚོ་མ་བིན་བྱེད་ཀྱི་ཡོད་རེད། སོ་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 ལ་མགོ་ཐོག་གཡོག་གི་ཡོད་རེད། སྤྱི་ཚོགས་ལ་མགོ་ཐོག་གཡོག་གི་ཡོད་རེད། རེད། ཡག་པོ་བྱུང་ན་བྱུང་སོང་ཟེར། ཡག་པོ་མེད་ན་མི་འདུག་སོང་ད་ཨ་རི་ད་ལྟ་གཟིགས་དང་། ད་ངེད་ཀྱིས་ང་ཚོ་སྤྱི་ཚོགས་སྦུག་ལ་གསར་གཏོད་ཀྱི་ལྟ་བ་དང་གོམས་གཤིས་ཁོ་རང་རིག་གཞུང་ཁོ་རང་ཡོད་མ་རེད། གསར་གཏོད་ལབ་ན་ཀྲི་ཨེ་ཊིབ། ག་རེ་ཡོད་ཟེར་ན་ཀྲི་ཨེ་ཊིབ་བྱས་ན་གསར་གཏོད་བྱས་ན་ཨི་ནོ་ཝེ་ཤན་ཆགས་ཀྱི་རེད། ཨི་ནོ་ཝེ་ཤན་ལབ་ན་ད་བོད་སྐད་ལ་ཚིག་དེ་ཏན་ཏན་ཧ་གོ་མི་འདུག་ཅིག་གསར་པ་བཟོ་ཐུབ་ཡ་ཅིག་ཡོད་རེད་པ་ལ། ལས་ཀྱི་ནུས་པ་དེ་ཡོད་རེད། ད་མི་དེ་Wright Brothers གིས་གསར་གཏོད་བསམ་བློ་བཏང་རེད། གནམ་གྲུ་ལྕགས་ཀྱི་སྒམ་ཅིག་འཕུར་ཡ་བསམ་བློ་བཏང་རེད། ག་ལེ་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 གནམ་གྲུ་ཆགས་རེད་པ་ལ། རེད་པ། ད་འདི་ཨི་ནོ་ཝེ་ཊི་ཆགས་ཀྱི་རེད། སོ་གསར་གཏོད་ཡོད་ན་ཨི་ནོ་ཝེ་ཤན་ཆགས་ཀྱི་རེད། ཨི་ནོ་ཝེ་ཤན་ཡོད་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་དཔེ་མ་སྲིད་ཕན་ཐོགས་ཀྱི་རེད། ཨ་ནི་འདི་གི་གདེང་ཚོད་ཡར་རྒྱས་འགྲོ་གི་རེད་ལ། རེད། ད་ལྟ་ཅིག་གཞན་ཕན་ལགས་ཀྱིས་ཡང་འདི་འདྲའི་བཅར་འདྲི་ལས་རིམ་གཞན་པ་གཅིག་གཉིས་ཤིག་ནང་ལོགས་ལ་འདི་ཅིག་གསུང་གི་འདུག་དེང་སང་གི་ད་སློབ་གསོའི་གི་ལམ་ལུགས་དང་ཕ་མ་ཚོ་གི་ལོ་ཆུང་བྱིས་པ་ཚོ་ལ་སློབ་གསོ་རྒྱབ་སྟངས་ཀྱི་གནས་སྟངས་དང་ལམ་ལུགས་འདི་གི་ཐོག་ནས་ལོ་ཆུང་བྱིས་པ་ཚོ་གི་གསར་གཏོད་ཀྱི་ད་རྣམ་དཔྱོད་དེ་ཆུང་དུས་ནས་ནུས་པ་མེད་པ་བཟོ་གི་ཡོད་པའི་གི་གང་ལྟར་ཀྲི་ཨེ་ཊི་བི་ཊི་དེ་བཅག་གི་ཡོད་པའི་གི་འོང་འདི་གི་སྐོར་ལ་ཅིག་གསུང་གི་འདུག་འདི་སྐོར་ལ་འགྲེལ་བཤད་ཅིག་སྐྱོན་གནང་དང་། ད་དེ་ང་ཚོ་ཕ་མ་ཚོ་ཁག་ཡོད་མ་རེད། ངའི་ཕ་མ་ཡང་གཅིག་པ་རེད་ལ། ཁོ་རང་ཚོ་གི་ཡང་སྡུག་ཅག་བསམ་ནས་ད་ནག་པོ་བྱེད་དགོས་བསམ་ནས་བྱེད་ཀྱི་ཡོད་མ་རེད། ཁོ་ཚོ་སུ་གང་ཁག་ཡོད་མ་རེད། དེ་མི་གཅིག་གི་ནོར་འཁྲུལ་མ་རེད་ལ། དེ་ང་ཚོ་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཨིན་ཇི་སྐད་ལ་ལབ་ན་སི་སི་ཊམ་ལབ་ཀྱི་རེད་བ། ང་ཚོ་སི་སི་ཊམ་དེ་འདྲས་ཅིག་བཟོས་བཞག་ཡོད་རེད་ད། ལ། ད་ད་ལྟ་ངེད་ཀྱི་ཕ་མ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ག་བ་ག་ས་འགྲོ་ནས་ང་གློག་བརྙན་བསྟན་ཡ་དེ་ད་ཞོར་ལ་ཅིག་ཨེག་སི་ཀིའུ་སི་འདྲ་བོ་རེད། ད་གློག་བརྙན་གྱི་ཆེད་ནས་མི་ཚང་མ་ཅིག་ཧ་རུ་བར་འཛོམས་ཡ་གི་གོ་སྐབས་ཅིག་རག་ར། འཛོམས་ཆགས་ན་ངས་གློག་བརྙན་ལྟ་ན་མ་ལྟ་ན་ཁྱད་པར་མི་འདུག་ལ། ང་དྲང་པོ་ཞུ་ན་ང་ད་ལྟ་གློག་བརྙན་ལས་ལྷག་གལ་ཆེ་ཡ་དེ་ང་ཚོ་སྤྱི་ཚོགས་ལ་བརྡབ་གསིག་ཐེབས་རྒྱུ་དང་ཡར་རྒྱས་གཏང་དགོས་ཡ། ད་ཕ་མ་ཚོ་རྒན་པ་ཚོ་གི་ལོ་ཆུང་ང་ལ་ང་ཚོ་གི་མ་འོངས་པ་སོན་རྩ་དེ་ཚོ་ལ་གྲ་སྒྲིག་ག་འདྲས་ཤིག་བྱེད་ཀྱི་ཡོད་མེད། ལྟ་བ་ག་འདྲས་བསམ་བློ། ང་ཚོ་སྤུ་གུ་དེ་ཚོ་ལ་དམིགས་བསལ་དཔེར་ན་ཆ་བཞག་ན་ཨ་རི་བསྡད་མཁན་ཕ་མ་ཚོ་བུ་མོ་ཚོ་ཡིན་ནའི་རེད། བུ་ཡིན་ནའི་ཆབ་སྲིད་ལ་དབྱིངས་ཡོད་མཁན་དང་ཅིག་ཨ་རི་གི་སྲིད་འཛིན་ལ་དབྱིངས་ཡོད་མཁན་ཁ་ཤས་ཅིག་ཡོད་ན་ཁོ་རང་ཚོ་ལ་ང་ཚོ་གི་ལབ་དགོས་རེད། ཁོང་ཚོ་གི་ཀླད་པ་ལ་བླུག་དགོས་རེད་ལ། ཁྱེད་རང་ཉི་མ་གཅིག་དངོས་གནས་བརྩོན་འགྲུས་བྱས་དཀའ་ལས་བརྒྱབ་ཡག་པོ་བྱས་ན་ཁྱེད་རང་ཨ་རི་གི་སྲིད་འཛིན་ཆགས་ཐུབ་ཀྱི་རེད་ལབ་ནས། ག་རེ་བྱས་ནས་ཆགས་ཐུབ་ཀྱི་ཡོད་མ་རེད་ལ། ད་ང་ཚོ་གིས་ཁྱེད་རང་ཡག་པོ་བྱས་ན་ཁྱེད་རང་སྐུ་མདུན་ཆགས་ཀྱི་རེད་ད་འདི་ལབ་ཐུབ་ཀྱི་མ་རེད་ང་ཚོ། གཞན་པ་ཚང་མ་ང་ཚོ་བོད་པ་བུ་ནས་Academy Award ཧོ་ལི་ཝུཌ་ལ་འགྲོ་ནས་ཨོ་སི་ཀར་ཨ་ཝར་ཌི་རག་ཐུབ་ཡ་དེ་ཉི་མ་གཅིག་ཆགས་ཀྱི་རེད། ད་ངས་ཀྱི་ད་ཡིན་ཡ་ད་དགོངས་དག་ད་ཁྱེད་རང་གིས་ང་ལ་ཨིན་ཊར་བིའུ་བྱེད་ཀྱི་རེད་ནས་ངས་ཀུན་བཟང་ལགས་ལ་ངས་དྲི་བ་ཅིག་དྲི་དགོས་རེད་ལ། ཡིན་ད། ད་ལྟ་བར་དུ་ཁྱེད་རང་སྐྱེས་ནས་བཙན་བྱོལ་བུ་ལ་སླེབས་ནས། བོད་པ་གཞས་བཏང་མཁན་ཡིན་ན་རེད། སྒྱུ་རྩལ་པ་ཡིན་ན་རེད། སུ་ཡིན་ན་རེད་ད་ལ། ཅིག་སི་ཊི་ག་བ་ཡིན་ན་ཅིག་དེ་རིང་སླེབས་འདུག་དེ་འདྲས་དེ་འདྲས་དགོང་དག་ཆུ་ཚོད་8པ་ལ་པྲོ་གྲམ་རེད་ཤག་ལབ་ནས། ག་བ་ཡིན་ན་རེད་ད་ཁྱེད་རང་གཅིག་མ་རེད། མི་མང་གཟིགས་མཁན་ཚོ་ཚང་མ་ལ་ཡི་དྲི་བ་ཡིན། ད་ལྟ་བར་དུ་ང་ཚོ་ཕྱི་ལོགས་ལ་ལའིན་བྷ་ལོག་གསུམ་བཞི་ལའིན་རིང་པོ་མི་སྦུག་ལ་ཊི་ཀེ་ཊི་མ་རག་ནས་འཛུལ་མ་ཐུབ་ནས་དེ་འདྲས་ཆགས་ཀྱི་ད་ལྟ་བར་དུ་མཐོང་མྱོང་ཡོད་ལ། ད་ཧ་ལམ་ཡོད་མ་རེད་བ། ཡོད་མ་རེད་བ་ལ། མི་མང་ཚོ་གིས་མཐོང་ཡོད་མ་རེད། ད་ལྟ་ངས་ཁྲོ་གི་མི་འདུག་ལ། ང་ཚོ་འདི་ཨིན་འདྲ་བྱེད་ངས་ཁྲོ་གི་མི་འདུག་རེད། འདི་བྱས་ནས་ང་ཚོ་སྒྱུ་རྩལ་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྒྱུ་རྩལ་ལ་རྒྱབ་སྐྱོར་བྱེད་ན་སྒྱུ་རྩལ་གྱི་གནས་ཚད་དེ་རང་ཤུགས་ཀྱིས་ཡར་རྒྱས་འགྲོ་གི་རེད། ད་ད་ལྟ་ང་ཚོ་བཙན་བྱོལ་བུ་ལ་ལྟ་ན་དཔེར་ན་ཆ་ང་སུ་ལ་ཡང་སྡུག་ཅག་ལབ་ཀྱི་མེད་ད་ལ། འདི་གོ་ནོར་ཐེབས་ཀྱི་རེད། ཡིན་ནའི་ང་ཚོ་བཙན་བྱོལ་བུ་ལ་གཞས་བཏང་མཁན་ཕལ་ཆེར་སྐད་གྲགས་ཆེན་པོ་གཞས་བཏང་མཁན་མང་ཆེ་ཊེག་ལ་བཏང་མཁན་རྐྱང་རྐྱང་རེད་ལ། རོལ་ཆ་བཏང་མཁན་མི་འདུག་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་སེམས་ཁམས་རིག་པའི་ཐོག་ནས་སའི་ཀོ་ལོ་ཇི་ཀ་ལི་ཊེག་ནས་བཏང་དུས་ག་ལ་ཇི་མི་ཇི་མི་ཨ་ཅག་ད་དེ་འདྲ་འདྲ་བོ་བཏང་དེ་ན་རྣ་བ་སྐྱིད་པོ་ཆགས་ཀྱི་ཡོད་རེད་ལ། མི་ཚང་མ་འཁྲབ་སྐྱིད་པོ་དཔེ་བྱུང་སོང་། ཡིན་ནའི་འདི་གི་ཨིན་སི་པ་ཡར་སུ་གང་ཆགས་ཀྱི་ཡོད་མ་རེད། སྤུ་གུ་ཆུང་ཆུང་དེ་བློ་སྐྱེད་སྐྱེ་གི་ཡོད་མ་རེད། ད་ད་ལྟ་ཅིག་གཞན་པའི་ལ་ངས་བཀའ་འདྲི་ཞུ་ཡས་མཐའ་མ་འདྲ་བོ་དེ་ཆགས་ས་རེད། སྒྱུ་རྩལ་བ་ལ་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་རེད་གསུངས་སོང་། ཕྱོགས་གཅིག་ནས་ང་ཚོ་འཐབ་རྩོད་པ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། ཁྱོད་རང་ཡིན་ན་ལས་འགུལ་བ་ཅིག་ཡང་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྒྱུ་རྩལ་བ་ལ་རྒྱབ་སྐྱོར་བྱས་པ་ཡིན་ན་འདི་གི་འཐབ་རྩོད་ཀྱི་ནུས་པ་གོང་མཐོར་ཡོང་ཡས་ལ་ཕན་ཐོགས་དགེ་མཚན་གཙོ་བོ་ག་རེ་ཡོད་རེད། ཧང་སང་ཡ་ལ། ད་རི་ཅར་གྷེར་ག་རེ་རེད་ལ། སྒྱུ་རྩལ་བ་རེད་ད། རེད་བ། མི་མང་ཆེ་གིས་དྲན་པ་བརྗེད་ཀྱི་ཡོད་རེད། ཁོ་རང་སྐད་གྲགས་ཆེ་ལྡན་ཆེ་དྲགས་ནས། སྔོན་མ་ད་སྐད་གྲགས་ཆེན་པོ་རེད་རེད་བ་ལ། ཁོ་རང་དཀའ་ངལ་མང་པོ་འཕྲད་རེད། ཡིན་ནའི་གློག་བརྙན་སྔོན་མ་ལོ་གཞོན་དུས་སྐབས་ལ་ཁོ་རང་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། Officer and a Gentleman ལབ་ཡ་འདྲ་བོ་ད་ཅིག་Pretty Woman འདི་ཚོ་དཔེ་སྐད་གྲགས་ཆེན་པོ་ཆགས་རེད་བ་ལ། ཡིན་ནའི་ཁོ་རང་སྒྱུ་རྩལ་པ་རེད། འཁྲབ་སྟོན་པ་ཅིག་རེད། ཨེག་ཊར་ཅིག་རེད། ད་མི་མང་ཚོ་ལ་ངེད་ཀྱིས་འབོད་སྐུལ་ཅིག་ཞུ་ཡ་ཡིན། ད་ཁྱེད་རང་ཚོས་བརྟག་དཔྱད་གནང་། ཁྱེད་རང་ཚོས་ཉམས་ཞིབ་གནང་། སྤྱི་ཚོགས་ག་བ་ཡིན་ནའི་འཛམ་བུ་གླིང་ལ་སྒྱུ་རྩལ་པ་ཡར་རྒྱས་འགྲོ་མཁན་སྤྱི་ཚོགས་ཅིག་ཡོད་རེད་བ་ལ། སྒྱུ་རྩལ་པ་ཚགས་ཚུད་པོ་ཡོད་མཁན་སྤྱི་ཚོགས་ཅིག་ལུང་པ་དེ་ག་དུས་ནས་ཡར་རྒྱས་འགྲོ་ཡོད་རེད་ལ། ཆ་བཞག་ན་ང་ཚོ་ཨོ་སི་ཀར་ཨ་ཝར་ཌི་ལ་སུཊ་གོན་ནའི་རེད། ཕྱུ་པ་གོན་ནའི་རེད། བོད་པ་གཅིག་ཕ་གིར་ནོ་མི་ནེཊ་ཆགས་འདུག་བོད་པ་གློག་བརྙན་ཅིག་བཟོས་ནས་བོད་པ་རང་གིས་བཟོས་ནས་ནོ་མི་ནེཊ་ཆགས་འདུག་ཨ་ནི་ཡར་ལངས་ནས་སི་ཊེཇ་ལ་སྡིངས་ཆ་སྒང་ལ་ནས་གསོལ་རས་ཅིག་རག་དུས་ང་ཚོ་ཚང་མ་ལྟ་མཁན་དེ་ཚོ་དང་སྤུ་གུ་ཚོ་ལ་ག་རེ་ཆགས་ས་རེད་ལ། རེད། དེ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་འདུག་ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་གློག་བརྙན་བཟོ་སྐྲུན་པ་དང་བོད་དོན་འཐབ་རྩོད་པ་གཞན་ཕན་ཁྱིམ་གསར་ལགས་ཡིན། གཞན་ཕན་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་ད་གནད་དོན་མང་པོ་ཅིག་ཐད་ལ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ཚང་མ་ལ་ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།